ལྷན་རྒྱས་སྐུ་ཁམས་བཟང་། ཨ་ནི་ད་ལྟ་གི་གནས་ཚུལ་སྡུག་པོ་རུ་ད་ད་ལྟ་སྤྱི་ཚོགས་ནང་ལ་ཁྲམ་བསྡད་འདུག་ར། ད་དེ་དངོས་ཡོད་ཡོད་ན་དངོས་ཡོད་མེད། ཨ་ནི་ང་ཚོས་ཀྱི་ད་ལྟ་ཏན་ཏན་ཏིག་ཏིག་ཅིག་བཤད་ཁག་པོ་རུ་ཆགས་ཤག་ར། ད་དེ་རིང་ང་བརྙན་ཐུང་འདི་ག་ལ་བཟོ་དགོས་བསམ་བྱུང་ར། ཨ་ནི་ང་བརྗོད་གཞི་དེ་འདྲ་གསུམ་ག་ལ་ཞུ་ཡིན་ར། ཨ་ནི་ད་ང་རང་གི་ད་བརྗོད་གཞི་དང་པོ་ག་ལ་ན་མོ་རང་མ་དྲ་རྒྱ་ནས་ཅིག་མ་ཐོན་ས་དུས། ཨ་ནི་ང་ཚོ་གི་འདི་ག་ལ་འགྲེལ་བཤད་བརྒྱབ་ན་ཆོག་གི་རེད་བསམ་གི་འདུག་ར། སྤྱིར་བཏང་ཡང་འདྲེ་གི་མི་ལ་ནི་འགྲེལ་བཤད་བརྒྱབ་པས་ང་ཚོ་ལ་ཐོབ་ཐང་ད་ཡོད་མ་རེད། དེ་ནི་ད་སོ་སོའི་གི་འགན་ཅིག་འཁྱེར་ནི་རེད་བ། ཨ་ནི་ང་རང་གི་མོ་རང་གི་ད་ལྟ་འདི་ནང་ལ་ཨིན་སི་ཊ་གྷ་རམ་ལ་བརྙན་ཐུང་མང་པོ་བཞག་འདུག་བ། བརྙན་ཐུང་ནང་ལ་མོ་རང་གི་ད་ལྟ་སྐར་མ་8་ལྷག་ཙམ་ཅིག་བརྙན་ཐུང་འདི་ནང་ལ་ངས་ཅིག་ཉན་ནས་བཏང་ཡོང་དུས་རེད་བ། ཨ་ནི་མོ་རང་སྐད་ཆ་འདི་ཚོ་དཔེ་ཡག་པོ་ཤེས་ཀྱི་འདུག་རེད་བ། ཨ་ནི་བོད་སྐད་དྭངས་མ་ཞེ་པོ་རྒྱག་གི་འདུག་ཨིན་ཇི་རྒྱག་ནས་ཨིན་ཇི་ཡག་པོ་ཞེ་པོ་རྒྱག་གི་འདུག་ཨ་ནི་མོ་རང་གི་བརྙན་ཐུང་འདི་ནང་མ་ལྟ་ན་ར་འདི་ནང་ལོགས་ལ་ར་ཨ་ནི་ལུང་པ་ཧ་ད་སུད་སི་ལ་བཞུགས་ཡོད་ན་སུད་སི་གི་ཨ་ནི་སྐད་དེ་ཡག་པོ་ཞེ་པོ་སྐྱོན་གྱི་འདུག་བ། བྱས་ཙང་འདི་འདྲས་མཐོང་ཡོང་དུས་ར་བ། ང་རང་ལ་སེམས་འཚབ་ཆེན་པོ་བྱུང་ཟེར་བ། སེམས་འཚབ་དེ་བྱུང་ནས་ཨ་ནི་བརྙན་ཐུང་དེ་ལྟ་ས་བ་དེ་ར་ང་རང་ཡང་ལམ་སང་ཨ་ཙི། ད་དེ་ག་ལ་མི་མང་པོ་ཞིག་བརྙན་ཐུང་བཟོ་གི་འདུག་ཁོ་རྒྱུ་མཚན་རོ་ཞིག་མཐོང་ཟེར་བ། ཡང་ང་ཚོས་མི་གཅིག་མི་ཁ་ཤས་ཅིག་བརྙན་ཐུང་བཟོ་གི་འདུག་སོ་སོ་ཡང་ལམ་སང་བརྙན་ཐུང་བཟོས་བཞག་ན་ནི་འགྲིག་གི་མ་རེད་བ་ཡ། རེད་བ། ཨ་ནི་ང་རང་སེམས་འཚབ་ཅིག་བྱས། ང་རང་གི་སེམས་ནང་ལ་ཡ་ཅིག་ཁ་ལོར། ཨ་ཁ་བསམ་མེད་ཅོག་དེ་འདྲའི་གི་ཚོར་སྣང་ཞིག་སླེབས་ཙང་ང་ལམ་སང་བརྙན་ཐུང་ཅིག་བཟོ་དགོས་བསམ་མེད་ཀྱི་ང་རང་གི་ཚོར་བ་ཞིག་སླེབས་ཟེར་བ། ཨ་ནི་ག་ཚོད་ཀྱི་ལྟ་མིན་ལ་མ་ལྟོས་པར་བ། ཨ་ནི་ད་ང་བརྙན་ཐུང་འདི་བཟོ་དགོས་རྒྱུ་མཚན་ག་ཆགས་ཀྱི་འདུག་ཞུ་བ་ཡིན་ན་ད་ར། མོ་རང་གི་སྐད་ཆ་བཤད་སྟངས་ལྟར་ན་ར་བ་ག་འདྲས་རོ་ཞིག་འདུག་ལབ་ན། ང་ཚོའི་གི་དཔེར་ན་ད་ང་རང་གི་བོད་པ་དེ་ག་འདྲས་རོ་ཞིག་ལབ་ན་བུད་མེད་དེ་ཚོ་ར་བ། ཁ་ཤས་བློ་རྩེ་དཔེ་བརྟན་པོ་ཡོད་ར་བ། བློ་རྩེ་བརྟན་པོ་ལབ་དགོས་ར། བློ་རྩེ་བརྟན་པོ་རེད། ཁ་ཤས་ཡོད་མི་ག་བ། ཤར་འགྲོ་ན་ཤར་དྲི་ནས་ཁོ་འགྲོ་གི་རེད། ནུབ་འགྲོ་ལབ་ན་ནུབ་འགྲོ་ནས་དྲི་ནས་འགྲོ་གི་རེད། ཡང་ཁ་ཤས་ཡོད་རེད་ད། ཕར་ཚུར་གཉིས་ཀ་མེད་པ་སོ་སོའི་སོ་སོའི་ལྷོད་ལྷོད་བཞིན་བསྡད་བསྡད་བྱ། ཕར་ཕར་མ་འགྲོ་ཚུར་ཚུར་མ་འགྲོ་ལྷོད་ལྷོད་བསྡད། ད་དེ་འདྲའི་རོ་རིགས་ད་རིགས་དེ་འདྲའི་རོ་ཡོད་རེད་བ། དེ་ན་ད་ད་ལྟ་མོའི་གི་སྐད་ཆ་བཤད་སྟངས་ལྟར་ན་ར་མི་ཨེ་འདྲ་ཡོད་རེད་ད། མི་ཡར་རྒྱུག་མར་རྒྱུག་ད་ང་ཚོའི་བོད་པ་གལ་སྲིད་མོའི་གི་བོད་པ་གཅིག་མོའི་འོག་ལ་ཁྲིད་ཐུབ་ན་ཁ་ལོར་ད། ང་ཡིན་ན་དཔེ་ཕངས་པོ་བྱུང་ས་རེད། དངོས་གནས་ནས་ང་ནི་དཔེ་བློ་ཕམ་བྱུང་ས་རེད་བ། བྱས་ཙང་ང་རང་གི་མཐོང་ཚོད་རེད་ད་ར། བྱས་ཙང་དེ་འདྲའི་ཅིག་བོད་མི་ནི་ཀླད་པ་ཕར་མ་འགྲོ་ཡི་ཆེད་དུ་ར། ཨ་ནི་དེ་འདྲའི་ཨ་སྐྱོ་པ་སྐྱོ་འདི་འདྲ་ལ་ཨ་ནི་དེ་འདྲའི་གི་ནི་མོའི་གི་སྐད་ཆ་བཤད་སྟངས་འདི་ལ་བརྟེན་ནས་སེམས་མ་ཁུག་ཆེད་དུ་ར་ང་བརྙན་ཐུང་འདི་བཟོ་དགོས་དྲན་སོང་ར། ད་བྱས་ཙང་འདི་ག་ལ་བཟོས་ཡིན་ར་བ། དེ་འདྲ་འདྲ་བོ་རེད། ཨ་ནི་ངས་ག་ཅི་ནས་ག་ཅི་ནས་བརྙན་ཐུང་འདི་ད་ཅིག་ཡོད་ར། ག་ཅི་ནས་བཟོས་དགོས་པའི་རྒྱུ་མཚན་ཅིག་ཡོད་ར་བ། ད་ངས་ད་ལྟ་འདི་ལ་བཤད་སོང་། བྱས་ཙང་འོ་འདི་ར་བ། ང་ཚོས་གཟབ་གཟབ་ཏན་ཏན་མ་བྱས་པ་ན་ད་ར་ཨ་ནི་ང་རང་ཚོ་གི་ར་ཨ་ནི་གཞོན་སྐྱེས་ཡིན་ནའི་རེད། རྒན་གོག་ཡིན་ནའི་རེད། ཀླད་པ་འདི་ཚོ་དཔེ་འདི་ཡོད་ར། ད་ཁ་ལོ། ང་ཚོའི་ཀླད་པ་འདི་ཚོ་དཔེ་སླ་བོ་ཡོད་ར་ད། ཡར་འགྲོ་ན་ཡར་འགྲོ་ཞུ་མར་འགྲོ་འགྲོ་ཞུ་ད་དེ་འདྲས་ཀྱི་ཤུགས་རྐྱེན་ཐེབས་ཡོང་བསམ་མེད་ཀྱི་དངངས་འཚབ་བྱུང་ཟེར་བ། ཨ་ནི་མོ་རང་གི་དེ་ནང་ལ་ཨ་ནི་ད་དེ་ན་NGO་སྐད་བཏང་ཤོག་ལ། ད་NGO་ལ་ད་གཞུང་འབྲེལ་མ་ཡིན་པའི་ཚོགས་པ་འགྲོ་ཞུ་ར། ཨ་ནི་གལ་སྲིད་ཚོགས་པ་དེ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཅིག་མིང་འཁྱེར་བ་ཆ་བཞག་ནའི་རེད་ད་ར། བརྗོད་གཞི་དེ་བསམ་བློ་བཏང་ཡོང་དུས་ར། བོད་ལ་ཨ་ནི་བོད་ཕྲུག་ས་ཡ་1་ལ་རྒྱ་མི་གི་སློབ་གྲྭ་བཙུགས་ཡོད། དེ་ལ་ང་ཚོས་མཐུན་རྐྱེན་སྦྱར་ཡོད། ང་ཚོས་ཀྱིས་དེ་བྱེད་ཀྱི་ཡོད། ལག་ལས་འདུག་ཨ། ལག་ལས་ཡོང་དུས་ར། ཁྱེད་རང་ཡ་བསམ་བློ་བཏང་ནས་ར་ནི། ད་ལྟ་ཨ་ཅག་ཁྱེད་རང་ལས་ད་ཨ་ཅག་ཁྱེད་རང་འདི་ལས་འདུག་ཨ། ག་རེ་ཟེར། མིང་ལ་ཧ་ལས་འདུག་ཆོག་ར། བདེ་ཆེན་ཤ་ཁྲག་འགྲོ་ཞིག་ལས་འདུག་བསམ་སོང་། ཨིན་སི་ཊ་གྷ་རམ་ལ་ར་བདེ་ཆེན་ཤ་ཁྲག་འགྲོ་ཞིག་ལས་འདུག་ཨོ་བྱས་ཙང་ལ་ནི། ཡང་ན་ཤ་ཁྲག་འགྲོ་ལས་ཡོད་ན་གང་ཞིག་བདེ་ཆེན་ཤ་ཁྲག་ད་ཁྱེད་རང་སྒེར་བ་ནི། དེ་འདྲས། སྤྱིར་བཏང་ད་ཁྱེད་རང་ཁོང་ཚོས་ཀྱི་མགྲོན་ཤོག་སྐད་བཏང་རེད། མགྲོན་ཤོག་ལ་སྐད་བཏང་ནས་ཁྱེད་རང་སྐད་ཆ་འདི་ཨ་ནི་ག་འདྲས་ཀྱི་བློ་ཁོག་སྐྱེས་སོང་ཞིག་ལན་ཡིན། ག་ད་དེ་འདྲས་ཡོད་རེད་བ། ཁྱོད་རང་100%་ལབ་ཀྱི་འདུག་དཔེ་སྐོར་གདེང་ཚོད་ཆེན་པོ་ངང་ནས་ཁོང་ཚོ་ལ་བོད་ཡིག་བསླབ་ཀྱི་འདུག་ཨོ། རེད་བ། འདུག་ལབ་དུས་མོ་རང་དངོས་སུ་མཐོང་ཡོད་བ། ད་མོ་རང་དངོས་སུ་ཀྱི་ཨ་ནི་ཕར་ལ་ཕྱིན་པ་ར། 2022་ཁྱོད་རང་བོད་ལ་འགྲོ་ཡ་རག་སོང་། ལྷ་ས་ལ་གཞས་བཏང་ཡ་རག་སོང་ལབ་དུས་ར། གཅིག་བྱས་ན་མོ་རང་སུ་ད་ཁྱོད་རང་གི་སོ་སོ་སྤོབས་པ་ཡོད་ཀྱི་རེད་བ། ཡིན་ནའི་ཁ་ལོར། ཁྱེད་རང་གི་ནི་འདི་ནང་ལོགས་ལ་ཕ་གི་གི་ཧ་ད་ཇི་ནི་ཝ་ཨ་ནི་མཐོ་སློབ་དེ་ལ་རེད་བ། ཁྱེད་རང་གི་ཁྱེད་རང་ལ་གོ་སྐབས་ཤིག་རག་དུས་ཁྱེད་རང་གི་ནི་བོད་པ་ཡི་དངོས་ཡོད་ཀྱི་གནས་ཚུལ་དང་པོ་དེ་ག་བཞིན་ལབ་མེད་ན་ལབ་ཆོག་ག་བཞིན་ལབ་མེད་ལབ་ཆོག་འོ་དེ་ཡིན་ངའི་དྲི་བ་དེ་རེད་བ། ཨ་ཅག་ཁྱེད་རང་རེད་བ། ཨ་ནི་དངོས་བྱས་ན་ད་ང་ཚོའི་གི་ དཀའ་ངལ་ཡོད་པ། ད་ཇི་ནི་ཝ་ནང་ལ་ག་ལབ་དགོས་རེད། མཐོ་སློབ་ནང་ལ་ལོ་རྟག་པར་སློབ་ཕྲུག་གཅིག་བསྡད་ཀྱི་མ་རེད་བ། འོ་སློབ་ཕྲུག་ལོ་ལོ་སེ་མི་སི་ཊར་ཝའི་སི་ལ་ཁོ་རང་ད་ལོ་ལོ་ལོ་རིམ་ལོ་རིམ་བྱས་ནས་ཁོང་ཚོ་གི་སློབ་ཕྲུག་བརྗེ་པོ་རྒྱག་ཡོང་གི་རེད། ད་ག་ནང་བཞིན་ལས་བྱེད་རྙིང་པ་ཡོད་སྲིད་ཀྱི་རེད། གསར་པ་སླེབས་ཡོད་སྲིད་ཀྱི་རེད། དེ་ཚོ་ལ་ང་རང་གི་བོད་པའི་གི་གནས་སྟངས་དེ་ནི་དངོས་ཡོད་ག་རེ་ཡིན་པ་དེ་མར་འགྲེལ་བཤད་སྐྱོན་དགོས་རེད་བ། ཁྱོད་རང་དེ་འདྲའི་འགྲེལ་བཤད་མ་སྐྱོན་པ་བྱས་ནི་ག་ལབ་དགོས་རེད། ཨ་ནི་དེ་འདྲའི་གི་ཨ་ནི་བོད་ལ་ཨ་ནི་བོད་མི་བུ་ཕྲུག་ས་ཡ་1་ལ་ནི་སློབ་གྲྭ་དེ་འདྲ་ཅིག་བཙུགས་ནས་དཔེ་ཡག་པོ་བྱུང་སོང་། དཔེ་ཡག་དཔེ་དགའ་བོ་བྱུང་སོང་། ཨ་ནི་ཁྱེད་རང་ཚོ་གི་དེ་ལ་ནི་དཔེ་ད་རྒྱབ་སྐྱོར་ཡོད་འགྲོ་ཅིག་ཁྱེད་རང་གིས་དེ་འདྲའི་གསུངས་དུས་ར། ཨ་ནི་ང་ཚོ་བོད་མི་ཨ་ནི་ག་ལབ་དགོས་རེད། བོད་ནང་ལ་ད་ལྟ་ཁྱེད་རང་གིས་བོད་མི་བོད་ནང་གི་ཕྱི་ད་ཕྱི་ད་འདི་གི་ཟམ་པ་ཡིན་ལབ་ཀྱི་འདུག་བོད་ནང་དང་བོད་ཕྱི་གཉིས་ཀྱི་སེམས་ལ་བརྡབ་གསིག་ཆེན་པོ་ཞིག་ཕོག་སོང་བསམ་པའི་ང་རང་གི་ཚོར་སྣང་བྱུང་ཟེར་བ། ཡང་ཁ་ཤས་ཤིག་མཐོང་སྲིད་ཀྱི་རེད། ཨ་ཙི་མོས་ལབ་རྒྱུ་དེ་བདེན་པ་རེད་བསམ་གྱི་འདུག་ཧོ་རེད་བ། ཨ་ནི་ད་དེ་བདེན་པ་ཡིན་ལབ་ན་ཁོ་རང་བདེན་པ་བསམ་པ་དེ་ལ་ཨ་ནི་ང་ལ་དགག་ཕྱོགས་མེད་རེད་བ། ད་སོ་སོའི་བསམ་ཚུལ་ག་རེ་ན་བཤད་ཆོག་རེད་བ། ད་འདི་ནང་ལ་ག་ལ་རེད། གཞུང་འབྲེལ་མ་ཡིན་པའི་ཚོགས་པ་ལ་རེད་བ། ཨ་ནི་གི་ཁོང་ཚོས་ཀྱི་ལས་འགུལ་སྤེལ་དེ་ག་ལབ་ན་བོད་ལ་ཨ་ནི་སློབ་གྲྭ་ཨ་ནི་བུ་ཕྲུག་ས་ཡ་1་ལ་ཨ་ནི་སློབ་གྲྭ་བཙུགས་ཡོད། འདི་ག་ཅི་ལབ་ན་ཨ་ནི་གཞུང་གི་ཨ་ནི་ད་འདི་ནང་ལ་རེད་བ། ཁོང་ཚོའི་འཆར་གཞི་འཆར་འགོད་ནང་ལ་བཞག་ནས་ཨ་ནི་འདི་ཚང་མ་ཡོང་གི་ཡོད་རེད་ཞུ་ཡ་ཡིན་ར། བྱས་ཙང་ཀ་ཨ་ནི་འདི་NGO་ལབ་དུས་ར་མི་སྒེར་པ་ཅིག་ཡིན་ནའི་རེད། ཚོགས་པ་སྒེར་པ་ཅིག་ཡིན་ནའི་འདི་མིང་ཅིག་འཁྱེར་ཡོད་རེད་བ། ཡང་ན་ལིང་ཝང་ཞིང་ཕང་ཁོ་རང་ཅིག་ཡོད་ར་ད། དེ་འདྲའི་ག་ཞིག་མ་རེད་བ། དེ་རྒྱ་ནག་རང་གིས་གཏན་འབེབས་བྱས་བཞག་རྒྱུ། རྒྱ་ནག་རང་གིས་རེད་བ། ད་ང་ཚོ་དེ་འདྲ་ཞིག་སློབ་གྲྭ་བཙུགས་ཀྱི་ཡིན་ད། འོ་ད་ང་ཚོ་དེ་འདྲ་བྱེད་ཀྱི་ཡིན་ད། ཨ་ནི་ད་ལྟ་དཔེར་ན་གཏེར་ཁ་སྔོག་པ་ཡིན་ནའི་རེད། བོད་ཀྱི་ང་ཚོའི་གཏེར་ཁ་སྔོག་ནས་ཕར་ལ་འཁྱེར་འགྲོ་ཡ་ཡིན་ནའི་རེད། དཔེ་བསམ་ནག་པོ་བཏང་ན་དཔེ་ཧམ་པ་ཚ་བོ་རེད་ད། ཧམ་པ་ཚ་བོ་དཔེ་མ་རབས་ཚ་བོ། དཀོན་མཆོག་མཁྱེན། ག་ལབ་དགོས་རེད་ད། བོད་མི་དེ་ཚོའི་གི་འདོད་མོས་ལ་མ་ལྟོས་པ་དཔེ་ཁོ་རང་ཡིན་ཤག་ཤག་ག་རེ་ཡིན་ན་བྱེད་ཤག་ཤག་ཕར་ཕྱོགས་ལ་འདོད་པ་ཡོད་མེད་ལྟ་ཡི་ཡོད་མ་རེད། དེ་ཚོ་ཧ་གོ་རེད་བ། དེ་འདྲའི་ཧ་གོ་བཞིན་དུ་ཁྱེད་རང་གིས་ཨ་ནི་ག་ཅི་འདི་འདྲའི་ཨ་ནི་ཇི་ནི་ཝ་གི་མཐོ་སློབ་ལ་ཨ་ནི་ག་ཅི་ནས་ཁྱེད་རང་གིས་ཨ་ནི་བསྔགས་བརྗོད་ག་ཅི་གནང་ཡིན་རེད་བ། ཁྱེད་རང་འདི་ཨ་ནི་ཁྱེད་རང་གིས་ད་ལྟ་བྱས་ན་ང་ཡག་པོ་ཞུ་གོ་སྐབས་བྱུང་སོང་། ང་རང་དཔེ་དགའ་བོ་བྱུང་སོང་། ང་རང་གིས་དེ་འདྲའི་ཅིག་ང་རང་གིས་ག་ལབ་དགོས་རེད། བོད་ཕྱི་ནང་གཉིས་ཀྱི་ཟམ་པ་འདྲ་བོ་ཅིག་ཡིན་བསམ་སོང་འདྲ་བོ་ཞིག་ལབ་ཀྱི་འདུག་སྐུ་ཞབས་ད་ང་ཚོས་ཀྱི་ཁྱེད་རང་གི་གཏམ་བརྗོད་ཁྲམ་རྒྱུ་ཞིག་འདུག་དེ་ང་ཡི་ཟམ་པ་འདྲ་བོ་མཐོང་མ་སོང་ར། དེ་ཡང་ང་ཚོ་ལ་ཕོག་ཐུག་བྱུང་ཡ་གི་ཨ་ནི་ག་ལབ་དགོས་རེད། ཁྱེད་རང་གི་ཟམ་པ་འདྲ་བོ་བཙུགས་སོང་ཞུ་ཡ་ཡིན་རེད་བ། བོད་ནང་གི་གཞིས་ལུས་བོད་མི་དེ་ཚོ་གི་དེ་འདྲའི་རྩ་བ་ཉིད་ནས་སེམས་ལ་དགོངས་ཀྱི་ཡོད་མ་རེད་རེད་བ། དགོངས་ཀྱི་མེད་ཙང་ང་ཚོས་ད་ལྟ་འདི་ང་ཚོ་གི་ད་SFT་བོད་མི་བོད་རིགས་སློབ་ཕྲུག་ཚོགས་པ་ག་བ་ཡིན་ནའི་ར། ག་བ་ག་ས་ལ་ཡིན་ནའི་ར། ས་ཆ་ག་བ་ཡོ་རོབ་དེ་ཡིན་ནའི་རེད། ཨ་རི་ཡིན་ནའི་རེད། གླིང་ཕྲན་ག་བ་ལ་ཡིན་ནའི་རེད། ད་ང་ཚོས་ཀྱི་སྐད་རྒྱག་དགོས་པའི་རྒྱུ་མཚན་གཙོ་བོ་ག་ཆགས་ཡོད་ལབ་ན། ཁོ་མེད་ཙང་། རང་དབང་མེད་ཙང་། སོ་སོའི་རྒྱལ་ཁབ་དེ་མི་གིས་འཚོལ་ཙང་། རྒྱ་ནག་གིས་ང་ཚོ་ལ་དབང་ཆ་མེད་ཙང་། དེ་འདྲ་ཞིག་ནས་སྐད་རྒྱག་རུང་ང་ཚོ་གིས་དགའ་དྲགས་ནས་སྐད་རྒྱག་འོང་མ་ར། ཡོད་ནོ་ར། ཡང་སེ་ཡང་སེ་ང་ཚོས་ག་ཅི་ནས་ཞུ་གཏུག་བྱེད་འོ་རེད། ང་ཚོས་དགའ་དྲགས་ནས་ག་རེ་ཡོད་ནོ་ལ་ཞུ་གཏུག་བྱེད་འོ་རེད་བས། ཨ་ཅེ་ཁྱེད་རང་དྲི་བ་ཡིན་ར་དེ་ཚོ། ཁྱེད་རང་དྲ་རྒྱ་ཅིག་ནས་མར་ཐོན་ས་དུས་རེད་བ་ནས། ཁྱེད་རང་གིས་ནས་ད་ངེད་ཀྱི་ང་ག་ལབ་རེད་ད། I can face ལབ་རེད་ད། ང་ད་ག་རེ་ཡིན་ནའི་ང་ནི་བྱེད་ཐུབ་ཀྱི་ཡོད་ལབ་ནས་མར་ཐོན་རེད་བ་ད། རེད་བ། བྱས་ཙང་ཨ་ནི་ཁྱེད་རང་གིས་དེ་འདྲ་ཅིག་དགོངས་པ་ག་འདྲ་ཅིག་བཞེས་ཡིན་རེད་བ། དེ་ཞུ་ཡིན་རེད་བ། དེ་ནས་ད་ལབ་ཡོད་བ། ད་ང་རང་གི་བསམ་ཚུལ་ད་ར། ཨ་ནི་ད་བརྗོད་གཞི་གཉིས་པ་དེ་ང་རང་གི་བསམ་ཚུལ་ར། ང་རང་བསམ་ཚུལ་དེ་ལ་ག་རེ་ཞུས་ན་ན། ཁྱབ་བསྒྲགས་བྱེད་ག་ཡོང་དགོས་དགོས་པ་རྒྱུ་མཚན་ཅིག་མཐོང་མ་སོང་ར་བ། ད་ལྟ་འདི་སྔོན་ལ་སྐྱབས་མགོན་རིན་པོ་ཆེ་ཨ་ནི་ད་ཡང་སྲིད་གདམ་སྟངས་འདི་ག་ལ་ཡང་རྒྱ་མིས་ག་ཅི་རེད་ལབ་ན། བོད་ལ་འགྲེམས་སྟོན་ཁང་བཙུགས་ཨ། ཨ་ནི་ད་འདི་ལ་ག་རེ་ཟེར། ཤྲི་ལང་ཀ་ཤྲི་ལང་ཀ་བྱས་ད་ལྟ་འདི་གི་ནང་པ་གི་ཨ་ནི་རྒྱལ་ཁབ་དེ་འདྲ་ལ་ཨ་ནི་ཁོང་ཚོས་ཀྱི་ཨ་ནི་ལས་འགུལ་སྤེལ་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་ཡང་སྲིད་འདི་ང་ཚོས་གདམ་གྱི་ཡོད་རེད་ད། ང་ཚོ་ད་དེ་ཚོ་ག་ལབ་རེད་ད། ཚང་མ་སུ་སུ་སུ་ག་ལབ་རེད་ད། འདི་བྱས་ཆོག་ག་ལབ་རེད། ད་མེད་པ་ཅིག་ཡ། ད་མི་འདི་ཚོ་རྐང་བཙུགས་ནས་ཨམ་ཅོག་ནང་བླུག་ག་འགྲོ་ཡ་ཆོག་ཨ། ད་མི་མཇུག་མ་གནས་སྟངས་ད་ལྟ་སྐྱབས་མགོན་ཡང་སྲིད་དེ་ལ་གནས་སྟངས་དཀའ་ངལ་ཞིག་འཕྲད་པ་ན། ཁོང་ཚོས་ཀྱིས་ག་རེ་ག་རེ་བྱས་ཡོད་རེད། ཁོང་ཚོས་ཀྱིས་མི་རྒྱལ་ཁབ་དེ་ཚོ་ལ་ག་རེ་ཀླད་པ་བླུགས་བཞག་ཡོད་རེད། ང་ཚོས་བྱེད་ཀྱི་ཡོད་ད། ང་ཚོས་སྔོན་མ་ནས་བྱས་ཡོད་རེད་ད། རེད་ རེད་བ། ཨ་ནི་མི་གི་ད་དངོས་གནས་ཁོ་ར་ཀླད་པ་བསམ་བློ་བཏང་མ་ཤེས་འགྲོ་བྱེད། མི་གི་ཉམས་ཞིབ་མ་ཤེས་འགྲོ་བྱེད་ན་དངོས་གནས་མཐོང་ཡ་ཆོག་ད་རྗེས་ལ་ཨ་ནི་གནས་ཚུལ་དེ་བོད་དང་དེ་རྒྱ་ནག་བར་ལ་གནས་ཚུལ་ལྷག་པའི་སྐབས་སུ་ཨ་ནི་མི་ཁ་ཤས་ཀྱིས་ད་ཁོང་ཚོ་ལ་རྒྱབ་སྐྱོར་རག་ཡ་ཆེད་དུ་ར་ད་རྡོག་རྡོག་རྒྱབ་སྐྱོར་འཚོལ་ག་འགྲོ་བ་ར་ཁོང་ཚོ། རེད་བ། ཧ་ད་ནང་བཞིན་སློབ་ཕྲུག་དེ་ག་ཅིག་སློབ་གྲྭ་དེ་ག་ཅིག་དེ་གལ་སྲིད་རེད་བ། I just want to say, if Chinese Communist Party, right, if you have got, if you don't have nothing to hide, if you don't have any secret in Tibet, so why don't you explore? Why don't you let them inside all social media or media? Yeah. That's the question. ང་ཚོས་ཁ་ལོར་གལ་སྲིད་རྒྱ་མིས་དངོས་གནས་ཁོ་རང་རེད་བ་ནས་དེ་འདྲའི་འགྲོ་བྱེད་ཀྱི་ཡོད། ཨ་ནི་དེ་འདྲའི་གི་ཁ་ལོར་ལས་འགུལ་ཡག་པོ་སྤེལ་གྱི་ཡོད་ན་ཨ་ནི་གསར་འགོད་པ་ཚང་མ་ཨ་ནི་རང་དབང་བྱས་ནས་ཡོང་ཆོག་ན་འགྲིག་གི་འདུག་ཨ་ནི་རེད་བ། ཅི་ཞེ་ན་གང་ཟག་མང་པོ་ཞིག་མཐོང་ཡོད་ཀྱི་དེང་སང་ནང་ལ་ར་རྒྱ་གར་ཁྱེད་རང་ཡུ་ཊུབ་ནང་ལྟ་དར་བ། Tibet Visit ཁ་ཅིག་གི་རེད་བ། Tibet Visit འདི་ག་ཅིག་ཡོད་རེད། ཁར་སེ་བརྙན་ཐུང་བཟོ་མཁན་དཔེ་མང་པོ་ཡོད་རེད་དེང་སང་རེད་བ། སྐབས་ཅིག་ལ་ར་ངས་ག་རེ་མཐོང་སོང་ལབ་ན་རྒྱ་གར་གྱི་ཧ་ད་པན་ཇབ་ཞིག་འདུག་བ། པན་ཇབ་ནས་དཔེ་མང་པོ་ཡ་འདི་ལ་འགྲོ་མགྱོགས་འགྲོ་མཐོང་སོང་། བོད་ལ་འགྲོ་མགྱོགས་མཐོང་སོང་ར། ཨེ་འདྲ་ཡུ་ཊུབ་བཟོ་མཁན་ཁ་ཤས་ཤིག་བྱུང་སོང་ར། དེ་ཚོ་གི་དཔེ་གསལ་པོ་ལབ་ཀྱི་འདུག་ད་སྤྱིར་བཏང་བརྙན་ཐུང་ད་ཕལ་ལ་བཟོས་རེད་དེ། ཡིན་ནའི་རྗེས་ལ་བླུག་ཡ་ད་རྒྱ་གར་ལ་བླུག་ར། བྱས་ཙང་ཁོང་ཚོས་ཀྱི་ལབ་ཀྱི་འདུག་ཁོང་ཚོ་ལ་ལབ་ཀྱི་འདུག་ང་ཚོ་ལ་སོ་སོའི་གི་མི་སེར་ཡོད་ནའི་རེད། སོ་སོའི་གི་ད་ཧ་རུ་རྒྱལ་ཁབ་བཏོན་ཡོད་ནའི་དེ་འདྲའི་རྒྱ་ནག་ལ་འགྲོ་དུས་དཔེ་དམ་དྲག་ཆེན་པོ་འདུག་ལ། ཁོང་ཚོ་ཧང་འགྲོ་སང་འདུག་ཨ། རྒྱལ་ཁབ་འགྲོ་ན་དམངས་གཙོ་གི་ད་ཚད་ལྡན་གྱི་རྒྱལ་ཁབ་ཅིག་རེད་བ། ད་ཁོང་ཚོ་མར་འགྲོ་ཁོ་རང་ཚོར་སྣང་དེ་འདྲ་བྱུང་རེད། ད་ང་ཚོ་བོད་པ་རེད་བ། ང་ཚོ་བོད་པ། We are Tibetan and you are Tibetan ཨ་ཅག་རེད་བ། ཁྱེད་རང་གིས་ག་འདྲ་རོ་ལབ་ཐུབ་འདུག་ཨ། ཁྱོད་རང་ཡང་ལོ་25ལྷག་ཕྱི་ལོགས་ལ་བསྡད་ཤག་རེད་བ། ལོ་25ཕྱི་ལོགས་ལྷག་བསྡད་ནས་ཁྱོད་རང་ལ་ཕར་བོད་ལ་འགྲོ་དུས་ར་ཁྱོད་རང་ལ་དཀའ་ངལ་ཅི་མེད་པ་བྱས་ནས་ཁྱེད་རང་ལ་དེ་འདྲ་ཡོང་བཅུག་སོང་བས་རེད་བ། ཡང་སེ་ཡང་སེ་ཁོང་ཚོ་བདུན་ཕྲག་བདུན་ཕྲག་རེ་ཉི་མ་ཉི་མར་ཁོང་ཚོ་དྲི་བ་བཏང་། ཁྱོད་རང་ལ་ས་ཆ་དེ་ལ་འགྲོ་ཆོག་མ་ཆོག་གི་དེ་འདྲ་གི་ཁོང་ཚོས་ཀྱི་དམ་དྲག་བྱེད་ཀྱི་འདུག་བ། ཁྱེད་རང་ལ་དེ་འདྲ་དམ་དྲག་ཅིག་བྱེད་མ་སོང་བས། རེད་བ། Those who are visiting, རེད་བ། Those who were visit in Tibet as a tourist, very, very risky and very restrict with them. But how you can say, "I'm very happy to visit in Lhasa to sing my song, and I'm very proud to be there." So you stayed here in foreign country 25 years ago. ཡ་ལོ་25ལྷག་བསྡད་ཤག་ར་ཁྱོད་རང་། Don't you ever feel or don't you ever differentiate what is the freedom? Don't you ever feel the meaning of freedom? རེད་བ། ཁྱེད་རང་ལོ་25ཕྱི་ལོགས་བསྡད་ཡོད་ན་ཁྱེད་རང་གི་རང་དབང་ལབ་ཡ་ཅིག་ཡོད་ར། དེ་ཚོར་སྣང་དེ་སླེབས་སོང་མ་སོང་ལབ་ཡ་ཅིག་ཡོད་ར། འདི་རེད་ཤག་ངའི་དྲི་བ་འདི་ར། Don't you ever feel very congested when you visit in Tibet? Because all the time, every time, the Chinese police, Chinese, those people who are behind you, always asking caution. They are restricted to go here and there. རེད་བ། བོད་པ་བརྙན་ཐུང་བཟོ་མཁན་དེ་ཚོ་གིས་དེ་འདྲས་བྱེད་ཀྱི་འདུག་དེ་འདྲས་བྱེད་ཀྱི་འདུག་ང་མཐོང་མ་སོང་། དངོས་གནས་ལ་ཡིན། དེ་འདྲ་མང་པོ་ཅིག་གིས་དཔེ་ད་ལྟ་རྒྱ་ནག་ལ་འགྲོ་མཁན་ཚོ་རེད་བ། ཨ་ནི་བོད་ལ་ལྷ་ས་རང་འགྲོ་མཁན་ཚོ་རེད་བ། དེ་འདྲ་ཅིག་བྲིས་དེ་འདྲས་ཀྱི་མི་འདུག་ཡིན་ནའི་རྒྱ་གར་གྱི་མི་རེད་བ། ཨ་ནི་ད་ག་ནང་བཞིན་གྱི་ཕྱི་རྒྱལ་མི་ཡ་བོད་ལ་འགྲོ་མཁན་དེ་ཚོ་གི་ཚོར་སྣང་ག་རེ་སླེབས་འདུག་ཁོང་ཚོ་ཧང་སང་གི་འདུག་བ། We don't have freedom. So that's why, where's the freedom? རང་དབང་ལབ་ཡ་དེ་ག་པར་འདུག་དཔེར་ན་ད་ང་ཚོ་འགྲོ་བ་ན་ད་དམངས་གཙོ་རྒྱལ་ཁབ་བསྡད་དེ་རེད་བ། རྒྱ་གར་ཡིན་ན་དམངས་གཙོ་རྒྱལ་ཁབ་བསྡད་ཡོད་རེད་བ། ད་ལྟ་ཕྱི་རྒྱལ་ལུང་པ་ཡིན་ན་དམངས་གཙོ་རྒྱལ་ཁབ་བསྡད་ཡོད་རེད། ཡིན་ནའི་ང་ཡོད་བ། གང་ཟག་ང་རེད་བ། ངས་ཀྱི་རྒྱ་མི་ཟ་ཁང་ལ་ལས་ཀ་བྱེད་དུས་ར་མི་དེ་ཚོས་ཀྱི་ང་ཚོ་ལ་ག་ཚོད་ཀྱི་ནས་གནོན་ཤུགས་སྤྲད་ཀྱི་ཡོད་མེད། མི་དེ་ཚོ་ག་ཚོད་ང་ཚོ་ལ་ཡ་ཅིག་ག་ལབ་དགོས་རེད། It's very irritating, you know. ད་ག་ལབ་དགོས་རེད། དེ་ལ་འཚར་ལོངས་བྱེད་རྒྱུ་དེ་ཚོ་ར་ད་གལ་མི་འདུག་ད་དངོས་གནས་ལ་ཡ་ད་དེ་འདྲ་གི་དཀའ་ངལ་མི་འདུག་ཡིན་ནའི་རྒན་པ་དེ་ཚོ་ རྒྱ་ནག་ལེན་རྒྱུ་ཅོ་ར་དེ་ཚོ་གི་ལྟ་བ་དེ་དེ་ཚོ་གི་ཁྱི་སྟངས་ཅོ་ར་དངོས་གནས་ར། I can't bear it all. ང་བཟོད་སྒོམ་བྱེད་ཐུབ་མི་འདུག་དངོས་གནས་ནས། Because I want to be free. I want to be as a free woman. I want to be very independent. I don't want to live under the pressure, you know. I don't like it. ག་ལ་ན་ང་ཚོ་ཆུང་ཆུང་ནས་སློབ་གྲྭ་འགྲོ་དུས་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་དཀོན་མཆོག་སོ་སོ་ག་རེ་རང་དབང་བྱེད་ན་ཅི་སོ་སོ་ག་རེ་བྱེད་ན་སྒྲིག་འཛུགས་འོག་ལ་བསྡད་ཡོད་རེད་དེ། ཡིན་ནའི་སོ་སོའི་སྒྲིག་འཛུགས་དེ་དཔེ་གུ་ཡངས་པོ་རེད་བ། དྲང་པོ་ཤོད། ཡིན་ནའི་ད་ལྟ་འདི་ནང་ལ་ཁོ་ཚོ་རྒྱ་རོ་མི་གང་ཟག་ལ་ཐུག་ནས་དེ་འདྲས་འདུག་རེད་བ། བོད་ལ་འགྲོ་བ་ཡིན་ན། ཁྱོད་རང་ལ་ཡ། གལ་སྲིད་ང་བོད་ལ་འགྲོ་ཡ་གོ་སྐབས་བྱུང་བ་ཡིན་ན་ད་ར། ང་ཡ་སོ་སོ་བློ་བདེ་བོ་སེམས་པ་སྐྱིད་པོ་བྱས་ནས་ང་འགྲོ་ཡ་རག་གི་རེད་བསམ་གི་མི་འདུག་ངེད་ཀྱིས། རེད་བ། སོ་སོའི་སྤུན་ཀྱག་གཉེན་ཚན་ག་པར་ཐུག་ཡོད་ན་ར་ཅིག་སོ་སོ་གི་སེམས་པ་སྐྱིད་པོ་ངང་ནས་ལྷོད་ལྷོད་བྱས་ནས་ཐུག་ཡ་གི་རག་གི་རེད། ང་དེ་ཡིད་ཆེས་མེད་དྲང་པོ་ཤོད། ག་དུས་ན་རྒྱབ་ལ་ཅིག་རྒྱབ་ལོགས་ཅིག་ལྟ་མཁན་མེད་ན་རྒྱབ་ལོགས་ཅིག་བྱེད་མཁན་མེད་ན། ཡང་སྐད་ཆ་དེ་ལབ་ན་འགྲིག་གི་ཡོད་ན། དེ་ལབ་ན་ཆོག་གི་ཡོད་ན། It's a fact, ར། I just wanna say. རང་བཙན་གཙང་མ་མ་རག་བར་དུ་ར། As I believe ར། ང་ག་རེ་ག་རེ་ཡིད་ཆེས་ཡོད་ལབ་ན། རང་བཙན་གཙང་མ་མ་རག་བར་དུ་ར་ང་ཡ་ང་རང་གི་ལུང་པ་ལ་འགྲོ་ཡ་རག་གི་རེད་བསམ་ཡ་གི་ངའི་ཡིད་ཆེས་མེད། ག་ཞིག་ནས་ཡིད་ཆེས་མེད་ལ་ད། ང་རང་སྤུན་ཀྱག་ཡིན་ནའི་རེད། ང་རང་གི་སོ་སོའི་གི་གཉེན་ཚན་ཐག་ཉེ་བོ་དེ་འདྲས་ཡོད། ང་རང་གི་སོ་སོ་ད་དངོས་སུ་འབྲེལ་བ་བྱེད་འོང་མ་རེད། ཡིན་ནའི་ང་རང་གི་གྲོགས་པོ་གྲོགས་མོ་དེ་འདྲས་ཀྱི་བརྒྱུད་ནས་འབྲེལ་བ་བྱེད་ཡོང་དུས། ཁོང་ཚོ་ལ་དཔེ། ཁོང་ཚོ་ལ་ངའི་གྲོགས་པོ་གྲོགས་མོ་དེ་ཚོ་ལ་ཞེད་སྣང་གིས་ཨ་ནི་ཅ་ལག་ལེན་དགོས་ལེན། ཨ་ནི་བྱེད་དགོས་ད་ང་ཚོ་གི་ཁ་ལོ་རེད། སྐད་ཆ་ཅིག་དགོས་ར་ད་ཁོ་རང་ཚོ་གི་སྐད་ཆ་བཤད་དགོས་བཤད་དེ་ནི་འཇམ་ཐིང་ངེ་འབྲེལ་བ་ཁོ་ར་བྱེད་ཀྱི་མི་འདུག་བ། ང་གནས་སྟངས་དེ་འདྲ་འགྲོ་བཞིན་ཡོད་རེད་བ། So how you can say that? So happy, very happy. ད་སོ་སོའི་རྒྱལ་ཁབ་ཅིག་ཕར་ལ་འགྲོ་ནས་ར་བི་ཛིཊ་བྱེད་ནས་ར་ཁྱོད་རང་ཕར་ལ་ཅིག་འགྲོ་ཡ་རག་ནས་ར་ཁྱོད་རང་སྐྱིད་པོ་བྱུང་ཡོད་ཀྱི་རེད། Of course ར་བྱུང་ཡོད་ཀྱི་རེད། དངོས་གནས་རེད་དེ། ཡིན་པས་ནི་ཁྱོད་རང་ལ་རང་དབང་འདུག་པས་ལ་སྐད་ཆ་དེ་ཡིན་ངེས། རང་དབང་མེད་དུས་ཁྱོད་རང་གིས་ད་ལྟ་རང་དབང་ལུང་པ་ལ་བསྡད་བསྡད་དུས་ར་རང་དབང་ལུང་པ་དེ་ཁ་རྒྱག་པ་བཤད་ནས་ར་རང་དབང་ལུང་པ་ལ་བསྡད་བསྡད་དུས་ཁྱོད་རང་གིས་ད་ལྟ་ཁྱོད་རང་གིས་གལ་སྲིད་ཁྱོད་རང་གི་པི་ལེཊ་ཕོམ་ཁྱོད་རང་གི་ལ་སྡིངས་ཆ་ཡག་པོ་དེ་འདྲ་རག་ཤག་ར་དེ་ལ་ཁྱོད་རང་ག་ཅིག་དྲང་པོ་ལབ་ཐུབ་མི་འདུག་ལེ། ཇེ་ནི་ཝ་ལ་དངོས་གནས་ད་ཡོད་འདི་ང་ཚོ་གི་UNཡོད་རེད་ཕར་ལ། ད་ཇེ་ནི་ཝ་ལ་དངོས་གནས་ཧོ་ལ་UNཡོད་ལ་སྐོར་བ་ནི། ང་ཚོ་བོད་ལ་དཀའ་ངལ་ཡོད་རེད། སློབ་གྲྭ་བཙུགས་ཡོད་རེད། བཙུགས་བདེན་པ་བཙུགས་ཡོད་རེད། རེད་བ། That's true. Absolutely true. I agree. ཡིན་ནའི་ང་ཚོ་ལ་རང་དབང་ཡོད་རེད་པས། ང་ཚོ་བོད་ཀྱི་རིག་གཞུང་སྐད་ཡིག་རྒྱུན་འཛིན་བྱེད་ཐུབ་ཀྱི་རེད་པས། དྲི་བ་འདི་རེད་བ། ཨ་ཅག་ལགས་ཁྱེད་རང་གིས་རོ་དེ་འདྲས། Maybe I can take a positive, okay? So maybe you are the ignorance. Maybe you are very happy at your position, at the present life. You don't have any nothing to rely. You don't have nothing to hide. རེད་བ། ཁྱོད་རང་གི་ལྟ་ཕྱོགས་དེ་འདྲ་རོ་ཡོད་ཀྱི་རེད་བ། སོ་སོ་སུ་གཅིག་ལ་རེ་མ་དགོས་བ། སོ་སོ་སུ་གཅིག་ལ་སོ་སོའི་ང་ཚོ་རང་བཙན་བྱོལ་གཞུང་ལ་རེ་མ་དགོས་བ། རེད་བ། སོ་སོའི་ནས་ད་ལྟ་གི་གཅིག་བྱས་ན་ད་གཅིག་བྱས་ན་ལ་ད་ཁྱོད་རང་100%ཁྱོད་རང་མི་སེར་ཆགས་ས་ཡོད་ད། སུད་སི་གི་མི་སེར་རེད། ཡང་ན་ཁྱོད་རང་གལ་སྲིད་སྦེལ་ཇམ་བསྡད་པ་ལ་ཡང་ན་སྦེལ་ཇམ་གི་མི་སེར་རེད་ཁྱོད་རང་། མི་སེར་རེད་ད་ཁྱོད་རང་། ཡིན་ནའི་སོ་སོའི་མི་སེར་ལུང་པ་ག་བ་ལ་མི་སེར་ཆགས་ཡོད་ནའི་རེད་ཆགས་མེད་ནའི་རེད་རེད་བ། ཡིན་ནའི་སྐད་ཆ་དེ་འདྲ་བཤད་ཀྱི་ཁྱོད་རང་ལ་you don't have a right to say. You don't have a right to use the expression རེད་བ། འདི་རེད་བ། སོ་སོའི་ར་ཁ་ལོ་རེད་གས་དགེ་སྤྲོད་ངང་ནས་མི་ཚེ་དེ་དགེ་སྤྲོད་ངང་ནས་སྐྱེལ་བསྡད་དུས་ཁྱོད་རང་གིས་མི་ག་ཚོད་ལ་དཀའ་ངལ་ཡོད་མི་ག་ཚོད་ལ་རང་དབང་མེད་པའི་འདི་གི་ཚོར་སྣང་དེ་ཁྱོད་རང་གིས་ཚོར་མི་འདུག་བ་ཞུ་ཡ་ཡིན། རེད་མ་རེད་འདི། ང་དངོས་གནས་དེ་འདྲའི་ཚོར་བ་བྱུང་སོང་། མི་སུ་ཡིན་ནའི་ད་སོ་སོའི་རྒྱལ་ཁབ་ལོག་མཁན་གྲུབ་སོ་སོའི་རྒྱལ་ཁབ་ཆེད་དུ་དཀའ་ལས་རྒྱག་མཁན་གྲུབ་རེད། ཡིན་ནའི་རེད་བ། རྒྱལ་ཁབ་ཆེད་དུ་ར་སོ་སོའི་གི་ཡ་ཁ་ལོར། དུས་ཚོད་ར་སྲོག་དངུལ་དཔལ་འབྱོར་དེ་འདྲ་འགྲོ་སོང་ད་མ་ཐུབ་ནས་སྐུ་མཁྱེན་རྒྱལ་ཁབ་མ་བཙོང་རོགས་བྱེད་ཞུ་ཡ་ཡིན། དེ་རིང་ཨ་ཅག་ངས་རེ་བ་རྒྱག་ཡོད་སོ་སོའི་རྒྱལ་ཁབ་དེ་མི་གཞན་པ་ལ་མ་བཙོང་རོགས་བྱེད། ཁ་སྙན་པོ་བཤད་ནས་རེད་བ། ཁ་མཁས་པོ་བཤད་ནས་རེད་བ། དེའི་བོད་དེ་ར་མི་གཅིག་ལ་དར་གོ་མ་རེད། ཁྱེད་རང་མི་གཅིག་གིས་བསམ་བློ་དེ་འདྲ་ཞིག་བཏང་ནས་ར་བ། ཨ་ནི་མི་ག་ཚོད་ག་ཚོད་ལ་ཕོག་ཐུག་བྱུང་ས་རེད། Just look at around and look at back, so you can see the problem in Tibet. ང་སྤྱི་བཏང་ཡང་ང་ད་ང་རང་ད་ལས་ཀ་བྱེད་ས་དང་ལས་ཀ་འགྲོ་བྱེད་པ་ཡིན་ན་ར། ང་རང་ལས་རོགས་འདི་ཚོ་ད་སྤྱི་བཏང་ཁོང་ཚོས་ཀྱི་ད་ཁོ་རང་གཞུང་འགྲོ་ཡིན་ན་དམར་ཤོག་འགྲོ་རེད་དེ། ཡིན་ནའི་ཁོང་ཚོས་ཀྱི་བོད་པ་ལ་དཀའ་ངལ་ག་རེ་ཡོད་པ། བོད་པ་གི་རྒྱ་མི་གི་ག་འདྲས་ཅིག་ནས་གནས་སྟངས་ཇི་ཡིན་པ་ཁོང་ཚོས་ཧ་གོ་གི་འདུག་བ། རྒྱལ་ཁབ་གཞན་པ་མི་གཅིག་གིས་ར་ང་ཚོ་ལ་ཁོང་ཚོ་ལ་ཁོ་རང་ཚོ་ལ་བས་ག་ལ་བར་ངའི་ལས་རོགས་ཚོ་ལ་བས་ཁྱོད་ཤི་ནི་བ་རེད་པས་འགྲོ་ལ་ར། ཁོང་ཚོ་དེ་འདྲས་ཀྱི་ཚོར་བ་ཡ་ཡོད་ཡོད། ཤི་ནི་བ་ལ་ནི་ཆའི་ནིས་དེ་འདྲས་ཀྱི་ཡ་སེམས་ལ་མེད་ང་རྒྱལ་འདུག་ར། དངོས་གནས་ལ་ཡིན། ང་ཚོ་ལ་ཁ་ཤས་ང་རྒྱལ་སླེབས་ཡོད་མ་རེད། ཁྱོད་རང་དེ་འདྲས་ཡ་སྡིངས་ཆའི་སྒང་ལ་སྡིངས་ཆ་དེ་འདྲས་བཟང་པོ་ཅིག་ག་སླེབས་དུས་ཁྱོད་རང་གིས་སྐད་ཆ་དེ་འདྲས་ཅིག་ག་འདྲས་བཤད་ཐུབ་འདུག་ད་ལྟ་བར་དུ་ཨ་ནི་ད་ང་ཚོ་བོད་གཞུང་དང་ད་ག་ནང་བཞིན་གྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་དེ་ཚོ་གི་རེད་བ། ཨ་ནི་ཇི་ནི་ཝ་ལ་ལོ་རྟག་པ་ག་དུས་ཡིན་ནའི་རེད་བ། ང་ཚོ་བོད་པའི་གི་གནས་སྟངས་སྐོར་ལ་འགྲེལ་བཤད་རྒྱག་མཁན་ཚང་མ་ནོར་རེད་པས་ནི། ང་ཚོ་ལ་དཀའ་ངལ་ཡོད་པ་ཚང་མ་རྫུན་གཏམ་རེད་པས། ད་ནི་ཁྱོད་རང་གི་བེད་ཁ་ལོ་ཁྱོད་རང་གི་སྤོབས་པ་ཆེན་པོ་ངང་ནས་རེད་བ། ཨ་ནི་སྤྱི་ཚོགས་དྲ་རྒྱ་ནང་ལ་བཞག་འདུག་བ། ང་དཔེ་སྤོབས་པ་ཡོད། ང་བོད་ཕྱི་ནང་གཉིས་ཀྱི་ཨ་ནི་ཟམ་པ་འདྲ་བོ་ཆགས་སོང་། མ་རེད་ད། No, no, absolutely not. You are not. ཁྱོད་རང་གི་ཁྱོད་རང་བསྡད་ས་ལ་མི་ཁྱོད་རང་བསྡད་ས་ལ་མི་བཞག་མི་བསྡད་ས་ལ་རང་བསྡད་རེད་བ། ཁྱོད་རང་ལྟ་ད། ཁྱོད་རང་ལོ་25་ཕྱི་ལོགས་ལ་སྐྱིད་པོ་ཞིག་བསྡད་ཨ། རང་དབང་གང་ཚང་རག་བོད་ལ་མར་འགྲོ་ལ་ཚོར་སྣང་ཅིག་བྱུང་སོང་ང་ཡིད་ཆེས་མི་འདུག་ཁྱོད་རང་རང་དབང་མེད་མགྱོགས་ཀྱི་ཚོར་སྣང་རོ་མེད་མགྱོགས་རོ་བྱུང་མ་སོང་ལ་ན་ར་ང་རྩ་བ་ཉིད་ནས་ཡིད་ཆེས་མི་འདུག་དྲང་པོ་ཤོད་དགོས་ར། ང་ལོ་ད་ལྟ་འདི་ནས་ཕྱི་གི་ལོ་ད་ལོ་དྲུག་པ་འགྲོ་འདུག་ར། ཡིན་ནའི་སོ་སོའི་གི་རང་དབང་གི་ཚོར་བ་དང་རང་དབང་མེད་མགྱོགས་ཚོར་བ་ཅིག་རང་ཚོར་བ་དེ་ཡིད་ཤུགས་ཆེན་པོ་ཚོར་བ་དཔེ་ཐུག་འདུག་དངོས་གནས་རེད། ང་གང་ཟག་ཅིག་ཡིན་ན་ར་དངོས་གནས་རང་དབང་ལ་དགའ་མཁན་ཅིག་ཡིན་དྲང་པོ་ཤོད། མིའི་གི་གདུག་རྩུབ་དང་མིའི་གི་མནར་གཅོད་དང་དེ་འདྲའི་འོག་ལ་ང་སྒུར་ཐུབ་མེད། ལས་ཀ་བྱེད་ས་ལ་སྒུར་ཐུབ་མེད། ངས་ག་བ་ཡིན་ན་སུ་གྲོགས་པོ་གྲོགས་མོ་ནང་ཁུལ་ཡིན་ན་ངས་སྒུར་ཐུབ་མེད། ཁྱེད་རང་གི་དེ་འདྲའི་གི་ནི་སྡིངས་ཆ་ཆེན་པོ་དེ་འདྲའི་སྒང་ལ་སྐད་ཆ་དེ་འདྲའི་བཤད་ནས་ཁྱེད་རང་དཔེ། ང་ཚོ་ལ་ཁ་ལོ་ང་ནི་དཔེ་བློ་ཕམ་ཆེན་པོ་བྱུང་རེད་བ། ཁྱེད་རང་གི་you are the bad influencer to our society. རེད་བ། ཁྱེད་རང་གི་ཤུགས་རྐྱེན་ངན་པ་དེར་ང་ཚོ་བོད་པ་ལ་དཔེ་ཁ་ལོ། བོད་མི་ཡ་ཁ་ཤས་ཡོད་ར་སྙིང་རྗེ་ད་ཀླད་པ་འདྲས་བྱེད་མཁན་ཚོ་ལ་དཔེ་ཉེན་ཁ་ཆེན་པོ་རེད། ཁྱེད་རང་གི་སྐད་ཆ་བཤད་སྟངས་དང་ཁྱེད་རང་བྱེད་སྟངས་ཅིག་རེད་བ། So somebody is calling you a spy, Chinese spy. I'm not sure whether you are yes or no, ra. But through my observation, I really felt that you are absolutely Chinese spy. You don't need to define, you don't need to express as you are not. རེད་བ། ཁྱེད་རང་གིས་ག་ཚོད་མོ་ག་ཚོད་མེད་ལབ་ནས་རེད་བ། ང་རང་གི་བརྙན་ཐུང་དེ་ནང་ལ་བཏང་ཡོང་དུས་ར་ཁྱེད་རང་གི་བྱེད་སྟངས་སྐད་ཆ་བཤད་སྟངས་དེ་ར་དཔེ་very diplomacy. I was taken aback. The way you speak, the way you explaining, the way you are saying you are very happy to perform your song in Lhasa. དམངས་གཙོ་ཡོད་མཁན་རེད་བ། རྒྱལ་ཁབ་ཡོད་བ། དམངས་གཙོ་ཡོད་མཁན་དེ་འདྲ་འགྲོ་དུས་ཡོད་དཀའ་ངལ་ཡོད་ཡོད་འདུག་རེད་བ། རང་དབང་ཡོད་རྒྱུ་སོ་སོའི་རྒྱལ་ཁབ་ཡོད་མགྱོགས་ཡོད་ར། ང་ཚོ་བོད་པ་ཅིག་རེད་བ། ཨ་ནི་ཡང་ན་ཁྱོད་རང་འདི་ག་ལ་མིང་ཅིག་གཞན་པ་རེ་བཀོད་ཡོད་ན་མ་གཏོགས་རེད་བ། འདི་ག་ལ་ཡང་རྒྱ་མི་མིང་འདྲ་བཞག་ན་ཡང་ཅིག་ཡོད་རེད་ལབ་ཀྱི་འདུག་ཁ་ཤས་ཀྱིས་འདྲ་རེད་བ། མི་སེར་ག་ལ། དེ་འདྲ་འདྲ་བོ་རེད། ཨ་ནི་ཨ་ཅག་ལགས་འདི་ཁྱེད་རང་ལ་ཨ་ནི་མེ་སེ་ཇི་ཡིན། I hope this message will reach to you. ཨ་ནི་བསམ་བློ་ཡག་པོ་བཏང་རོགས་བྱེད་རོགས། རྒྱ་མི་གི་རྗེས་སུ་དགའ་དགོས་ཅི་ཡོད་མ་རེད་རེད་བ། དེ་ཚོ་ཡང་ང་ཚོའི་དབང་ཡོད་ཐུབ་ཚོད་ངང་ནས་བྱེད་རྒྱུ་རེད་མ་གཏོགས་ཡང་ང་ཚོ་ལ་དང་དུ་བླངས་ནས་ང་ཚོས་ཀྱི་བྱེད་རོགས་བྱེད་ང་ཚོ་ཡང་དགའ་པོ་ངང་ནས་རེད་བ། དེ་འདྲའི་རྩ་བ་ཉིད་ནས་ང་ཚོ་ཁ་ལོ་ཝོ་ལན་ཊི་ཡར་བྱས་ནས་རེད་བ། ང་ཚོ་ཅི་དང་དུ་བླངས་ནས་རེད་བ། ང་ཚོ་གི་ཅི་འདི་བྱེད་རྒྱུ་མ་རེད། རེད་བ། ཁྱེད་རང་གི་ས་ཕྱོགས་ལ་བསྡད་ནས་རེད་བ། ཨ་ནི་གཅིག་བཤད་ཡོང་དུས་རེད་བ། ཨ་ནི་མི་དེ་ཚོ་གིས་ད་ཁྱེད་རང་ལ་ད་2%་མ་གཏོགས་ཡོད་མ་རེད་ལབ་ཀྱི་འདུག་བ། ཨ་ནི་98%བོད་ནས་ཡོང་མཁན་དེ་ཚོ་གིས་ག་རེ་བསམ་གྱི་རེད་ལབ་རེད་བ། ཁྱེད་རང་གིས་བསམ་བློ་དེ་འདྲས་བཏང་དེ་འདྲས་སྐད་ཆ་བཤད་ཡོང་དུས་ད་མཇུག་མ་ང་ཚོ་རེ་བ་རྒྱག་ས་མི་འདུག་བ། ད་བོད་ཕྱི་ལོགས་ལ་དེ་འདྲས་ཀྱི་རེ་བ་རྒྱག་ས་མི་འདུག་བ། མི་དེ་ཚོ་དེ་འདྲས་འགྲོ་རེད་འདུག་བ་ད། ལབ་ཡ་བྱས་བ། དེ་འདྲས་གནས་སྟངས་ཆགས་མ་སྲིད་པ་ཞིག་མ་རེད་ཤག་ཞུ་ཡ་ཡིན་རེད་བ། སྤྱིར་བཏང་བོད་ད་ལྟ་གི་བོད་པའི་སྤྱི་ཚོགས་ནང་ལ་ལམ་གླིང་མང་པོ་ཡོང་གི་རེད། སོ་སོ་ཆོས་དད་ཡོད་པ་ཡོང་གི་རེད། ཆོས་དད་མེད་པ་ཡོང་གི་རེད། ཆབ་སྲིད་ལ་དགའ་བ་ཡོང་གི་རེད། ཆབ་སྲིད་མ་དགའ་བ་ཡོང་གི་རེད། དེ་འགྲོ་སྟངས་ཤིག་རེད་བ། ཡིན་ནའི་ང་དེ་རིང་I'm stand here to against རེད་བ། རྒྱུ་མཚན་རེད་བ། སོ་སོ་གི་against the motion རེད་བ། ང་འདི་ལངས་དགོས་རྒྱུ་མཚན་གཙོ་བོ་ཧོ་དེ་ཡིན་རེད་བ། དགག་ཕྱོགས་ལངས་དགོས་ཡ་གི་རེད་བ། སྐད་ཆ་བཤད་དགོས་རྒྱུ་མཚན་གཙོ་བོ་གཅིག་འོ་དེ་ཆགས་ཀྱི་འདུག་རེད་བ། ཨ་ནི། So if you are really want to represent Tibet, right, Tibetan, right? So please think twice or think twice, right, before you are performing anything on the global platform, right? འདི་འདྲ་ཞིག་ལ་ཉན་འཕྲོ་ཟེར་བ། ཨ་ནི་བསམ་ཤེས་བྱེད་རོགས་གྱིས་ཞུ་ཡ་ཡིན། ཐང་མེད་ཐག་ཆོད་དེ་འདྲ་འདྲ་ཞིག་ཡིན་རེད་བ། ད་མང་པོ་མང་པོ་ཞུ་ཤེས་ཡོད་མ་ག་ལ་ན། ཚང་མས་ཀྱིས་མཐོང་བསྡད་ཡོད་རེད། ཚང་མས་གོ་བསྡད་ཡོད་རེད་བ། ད་དོ་སྣང་མ་སླེབས་པ་དང་དེ་འདྲས་ཀྱི་ཨ་ནི་དེ་འདྲས་ཆེད་དུ་ད་ང་རང་གིས་དེ་རིང་བརྙན་ཐུང་འདི་ཡིན་གཅིག་མིན་གཅིག་བཟོ་དགོས་ཡ་འདྲ་ཅིག་མཐོང་ཟེར་བ། ག་ལ་ང་ཚོས་ཀྱི་བོད་མི་ཚོ་རེད་བ། ཨ་ནི་སེམས་པ་འདྲའི་རོ་སྦྱོར་ད་རེད་བ། ཨ་ནི་ད་ལྟ་མོའི་བརྙན་ཐུང་ད་ལྟ་ད་དངོས་གནས་ཁོ་རང་ཡ་མོ་ལ་ཡ་ཕོ་ལོ་ཝར་ཡ་པད་ཕར་ཡ་དེ་འདྲས་རེད་ཤག་ད་བྱེད་སྟངས་སྐད་ཆ་བཤད་སྟངས་ཤེས་ཡོང་དུས་རེད་བ། ང་ཚོ་ཡ་ལོ་ཇི་ཀལ་བསམ་མ་བཏང་ཇ་སི་ཊི་བི་ཝར་བི་ཝར་བྱས་ནས་ད་སེམས་ལྟ་ཡིན་ན་ད་ར་འདྲ་ཡོད་རེད་བ། སྤྱི་ཚོགས་དྲ་རྒྱ་ནང་ལ་བརྙན་ཐུང་མང་པོ་མང་པོ་སླེབས་ཀྱི་འདུག་འདྲ་མི་འདྲ། ང་ཚོས་ཀྱི་དཔེར་ན་རྒྱལ་ཁབ་གཞན་པ་ཅིག་གི་བརྙན་ཐུང་ཞིག་དེ་ན་སླེབས་པ་ན་ང་ཚོ་ལྟ་ང་ཚོས་ཀྱི་སོ་སོས་ཀྱི་དངོས་གནས་དེ་ཧ་མ་གོ་དུས་ལྟ་བ་ཙམ་གྱིས་ར་དེ་དངོས་གནས་ཡིན་ས་རེད་ཤག་བསམ་ཡས་ཀྱི་ཚོར་སྣང་བྱུང་གི་འདུག་བ། རེད་བ། དེ་འདྲའི་འདྲ་བོ་ཅིག་ཚོར་སྣང་འདྲ་བོ་ཞིག་སླེབས་སོང་། བྱས་ཙང་ངས་བརྙན་ཐུང་བཟོས་ཡིན། ལྷན་རྒྱས་ཚང་མ་ནས་གཟབ་གཟབ་ཏན་ཏན་གནང་རོགས་གནང་ཞུ་ཡིན་རེད་བ། ཨ་ནི་བོད་གཞུང་ནང་ལས་ཀ་བྱེད་མཁན་རེད་བ། ཨ་ནི་ད་བོད་ནས་ཡོང་མཁན་ཨ་ནི་ལས་ཀ་བྱེད་མཁན་མང་པོ་ཞིག་འདུག་བ། སྤྱིར་བཏང་ངས་དེ་ཚོ་སྡུག་ཅག་རེད་ལབ་ཀྱི་མེད་ད། ཡིན་ནའི་རེད་བ། ང་དགོས་པ་རྒྱུ་མཚན་ག་རེ་ན་བསམ་པའི་ཅིག་ང་རང་དོགས་པ་སླེབས་སོང་བ། དངོས་གནས་ཁོ་རང་ང་རང་སྒེར་ལ་ར། ཨ་ནི་མཐོ་སློབ་ཕེབས་ལ་བཅས་རེད། ཨ་ནི་ཕྱི་རྒྱལ་ཁག་ལ་མ་འགྲོ་ཞིང་ཅི་མི་ཅི་བཙན་བྱོལ་གཞུང་ལ་ཁ་ཅིག་ལས་ཀ་བྱེད་ག་སླེབས་རེད། བཙན་བྱོལ་གཞུང་ནང་ལོགས་ལ་ཨ་ནི་ཡིག་ཆ་འདི་ཚོ་གསང་བ་འདི་འདྲ་ག་རེ་ག་རེ་ཡང་ཅིག་དགོས་ཡ་གི་སོ་སོའི་འདོད་པ་ཡོད་རྒྱུ་དང་ལེན་རྒྱུ་ར། དེ་འདྲའི་འདྲ་ཞིག་སླེབས་མེད་ན་བསམ་ཡ་གི་དོགས་པ་ཡོང་གི་འདུག་བྱས་ཙང་ཨ་ནི་སྒང་ལ་ཨ་ནི་སྤྱི་འཐུས་རྣམ་པ་ལྷན་རྒྱས་ཡིན་ནའི་རེད། ད་ག་ནང་བཞིན་བཀའ་ཤག་ལྷན་རྒྱས་ཡིན་ནའི་རེད། ཨ་ནི་ལས་བྱེད་ཚང་མ་རེད་བ། ཨ་ནི་སྐུ་མཁྱེན་ཨ་ནི་དེ་འདྲའི་རིགས་དེ་ལ་ཨ་ནི་གཟབ་གཟབ་ཏན་ཏན་གནང་རོགས་གནང་ཞུ་ཡ་རེད་བ། ཨ་ནི་ད་དེ་ནང་ལ་རྒྱ་མི་སོ་པ་ལབ་དུས་ཨ་ནི་ང་མི་དེ་རྒྱ་མི་སོ་པ་རེད་ལབ་ཀྱི་མ་རེད་བ། ཁོ་རང་ཚོ་གིས་ད་ས་ཆ་ག་བ་ག་ས་ང་ཡིད་མ་ཆེས་ན་རེ་ཡོང་གི་རེད་བ། ག་བ་ག་ས་ནས་ཡོང་གི་རེད། ད་གཞིས་ཆགས་ནང་ལ་རྒྱ་མི་སོ་པ་ཡོང་གི་རེད། ཕྱི་རྒྱལ་ཁག་ནས་ཐོན་ན་རྒྱ་མི་སོ་པ་ཡོང་གི་རེད། ད་ག་ནང་བཞིན་གྱི་བོད་ནས་ཡང་ཁ་ཐུག་ཡོང་མཁན་དེ་ཚོ་ལ་རྒྱ་མི་སོ་པ་ཡོང་གི་རེད། ག་བ་ཡིན་ནའི་རྒྱ་མི་སོ་པ་ཡོང་གི་རེད་བ། བྱས་ཙང་ང་རང་ཚོ་མི་རེ་ངོ་རེ་ཚང་མས་ཀྱིས་ཨ་ནི་བསམ་བློ་བཏང་དཔེ་གལ་ཆེན་པོ་རེད་ཤག་རེད་བ། ཨ་ནི་གསར་འགྱུར་འདི་ཚོ་ཡང་མ་ལྟ་ཡ་དཔེ་གལ་ཆེན་པོ་རེད་ཤག་རེད་བ། ཨོ་དེ་འདྲ་འདྲ་བོ་ཡིན། ད་ཡོང་མ་སྲིད་པ་དེ་འདྲ་ཡང་ཡོང་གི་འདུག་བ་རེད་བ། ཨ་ནི་ཁྱེད་ཚང་མ་ཐུགས་རྗེ་གནང་།